གཅིག་ན་ཆི་ཟིག་རེད་ཟེར་ན་བརྩེ་དུང་གི་བར་གི་དངོས་གནས་དྲང་གནས་དེ་འདྲ་ཐ་སྙད་ཡང་ཡོད་གི་རེད། གྲོགས་པོ་དང་གྲོགས་པོ་གི་བར་ན་ཡང་ཡོད་གི་རེད། ཡིན་ན་དེ་ཡལ་བ་འདྲ་སུ་གླུ་བ་ན་ཡིན་ན་གླུ་བ་གི་བར་ན་དཔེར་ན་ང་ཡིན་ན་གླུ་བ་ཤེས་ལྡན་ན་དགའ་ཟེར་གྱི་འདྲ་བོ་འདྲ་བོ་དང་ཡང་ན་དེ་མིན་ན་དཔེ་ཆ་དགེ་རྒན་ཟེར་ན་དགེ་རྒན་ན། གླུ་བ་ཡིན་ན་གླུ་བ། ཞབས་བྲོ་བ་ཡིན་ན་ཞབས་བྲོ་བ། དེ་ཚོ་ལ་ཁོ་ཚོ་ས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 ོ་གི་དགའ་སྟངས་ཟིག་ཡོད་རེད་བ། ཁོ་མོ་ལྟ་བུ་ཞིག་ལ་མཚམས་སོང་ན། རིག་དགའ་གི་དགའ་ཟེར་གྱི་གོ་བ་ག་འདྲ་ཞིག་བསྟན་ནས་ང་རང་གི་ཡིན་ན་ལེན་གི་ཡོད་ཟེར་ན། གླུ་བ་ཟིག་རེད། གླུ་ལེན་ཕྱོགས་ལ་དགའ་བོ་ཡོད་པ་དང་ཡང་ན་དེ་འདྲ་ཞིག་གི་ངོ་བོ་གི་སྟེང་ནས་དགའ་ཞེས་པའི་ཐ་སྙད་དེ་འཇུག་གོ་ནི་རེད་མ་གཏོགས་དེ་མ་ཡིན་པ་ལུགས་དེ་ཟུར་ཟིག་ནས་གོ་བ་བླངས་སོང་ན་འགྲིག་གི་མ་རེད་ཟེར། གཅིག་ན་དེ་ཡིན། གཉིས་ན་ཨ་ཅེ་ཁྱོད་འདྲ་ལྟ་བུ་ཞིག་ལ་མཚམས་སོང་ཁྱོད་དེ་རིང་ཁ་སང་མི་མང་པོ་ཞིག་གི་ཁྱོད་ར་ཕལ་ཆེར་རིག་དགོས་ཀྱི་རེད། ཁྱོད་སྙན་ངག་བྲི་ནི་ར་མང་བ་བཟོ་གི། ང་ར་ཁྱོད་སྙན་ངག་བྲི་ནི་གི་གྲས་ཟིག་ཡིན། ངོ་མ་བཤད་ན་དེ་འདྲ་ཟིག་རེད། དངོས་གནས་དྲང་གནས་ཡིན། ངས་ཁྱོད་སྙན་ངག་བྲི་རྒྱུ་དེ་ཡང་གོ་བ་ཁ་ཁ་ཟིག་མ་ལེན་ར། ང་ཡང་ཅིག་སློབ་མ་ཟིག་རེད། ང་ན་ད་སྙན་ངག་བྲི་མཁན་ཟིག་ཡིན། ང་ཡང་ཁོ་མོ་གི་ན་སྙན་ངག་བྲི་ནི་གི་གྲས་ཟིག་གཅིག་ཡིན། སྙན་ངག་བྲི་བྱེད་ཀྱི་རྒྱུ་མཚན་ཅི་རེད་ཟེར་ན། བུད་མེད་འདི་ལྟ་བུ་ཞིག་མཚོན་ན་གཅིག་ཏུ་ན་ལྷུག་ཆགས་པ་ཟིག་རེད་བསམ་གི་ཡོད། གཉིས་ན་ཤ་གསོན་རུས་གསོན་ཟིག་ཆི་ཟིག་ཤ་གསོན་རུས་གསོན་གི་ལྷད་མ་འདྲེས་པ་གི་སྐད་ཆ་དྲང་མོ་བཤད་མཁན་ཟིག་དང་། རང་གི་ངོ་གདོང་གི་ཁ་དོག་དེ་ཡང་དག་པ་ཞིག་བསྟན་ཐུབ་མཁན་ཟིག་རེད་བསམ་གི་ཡོད། དངོས་གནས་དྲང་གནས་ཡིན། དེ་རིང་ཁ་སང་ཁྱོད་མོ་དྲ་ཐོག་ན་མང་བ་ཟིག་བླངས་དགོས་དེ་ཆི་ཟིག་ཙམ་ཁྱོད་ནུས་པ་བཟོ་གོ་ནི་རེད་མི་ཁྱོད་བླངས་ནི་མ་རེད། མྱི་མང་བ་ཟིག་གི་ལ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 ་ཟིག་གི་ཁྱོད་ཟི་ཟ་གི་སྐད་ཆ་བཤད་གོ་ནི་རེད། ལ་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 ཟིག་གི་ཁྱོད་སྙན་ངག་བྲི་གོ་ནི་རེད། ལ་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 ཟིག་གི་ཁྱོད་དགའ་ཕྱོགས་སྟེང་ནས་སྐད་ཆ་ལབ་གོ་ནི་འདི་ཁྱོད་གཟི་བརྗིད་ཟིག་ཡོད་གོ་ནི་རེད། ཁྱོད་སྟེང་ན་རིན་ཐང་ཟིག་ཡོད་གོ་ནི་རེད་མིན། རིན་ཐང་ཟིག་མེད་གཟི་བརྗིད་ཟིག་མེད་དུས་ང་ཆེན་པོ་འདྲ་ཟིག་འདི་ཟིག་ཤི་སོང་ན་ར་བླངས་མཁན་ཡོད་ནི་མ་རེད། གང་ཅི་ཡོད་ནི་རེད་ན། གོ་སོང་ཨ། དེ་ཁྱོད་བླངས་དུས་དེ་ཁྱེད་ཀྱི་རིན་ཐང་ཟིག་ཡོད་གོ་ནི་རེད། ཁྱོད་ངུ་ཉན་ནི་མ་རེད། དངོས་གནས་དྲང་གནས་ཡིན། དངོས་གནས་དྲང་གནས་རེད་བ། ཅི་གསུང་ཡང་ཡོད་ཁོང་། ཅི་གསུང་ཡང་ཡོད་ཁོང་། ཨོ་ཡ། ཨོ་ཡ། མི་ཞིག་ལ་མཚོན་ན་ནུས་པ་ཟིག་མེད་ཚར་དུས་དེ་བླངས་མཁན་ཡོད་ནི་མ་རེད། ཁྱོད་ནུས་པ་ཟིག་ཡོད་ཚར་དུས་ཁྱོད་དགའ་མཁན་ཡོད་ནི་རེད། མི་དགའ་མཁན་ཡོད་ནི་རེད། དགའ་མཁན་མི་དགའ་མཁན་ཡོད་རྒྱུ་དང་ང་ཅག་འཇིག་རྟེན་གྱི་ཆོས་ཉིད་ཟིག་རེད། རེད་བ། ཆོས་ཉིད་དེ་འདང་ནི་ང་ཚོ་འགྲོ་བ་མི་སུ་དང་གང་ཟིག་ན་ཆོས་ཉིད་དེ་སྟེང་ནས་ཐར་དགོས་ནི་རེད་ད། ཆོས་ཉིད་དེ་སྟེང་ནས་ཁྱོད་བླངས་མཁན་བཟོ་དགོས། ཁྱོད་རིན་ཐང་ཟིག་དང་ནུས་པ་ཟིག་ཁྱོད་གཟི་བརྗིད་ཟིག་དང་འཇམ་དུ་བཟོ་དགོས་ནི་རྟགས་རེད་མིན། ང་ཆེན་པོ་རིན་ཐང་མེད་ནི་ར་དེ་རིང་ཁ་སང་འདི་ཟིག་ཤི་སོང་ན་ར་མ་འདི་འདང་ནི་ར་ཨེ་ཡོད་མི་ཤེས་འོ། ལགས་སོ་ལགས་སོ། དངོས་གནས་དྲང་གནས་ཡིན། ཁོང་གིས་ཡག་པོ་གསུངས་འདུག་བ། ངས་ཅིག་ཟེར་ཡ། འདི་ན་ཐད་གཏོང་ནང་ཁ་ཤས་ཅིག་གིས་མ་འདྲི་ཟེར། སྐད་ཆ་མ་འདྲི་ཟེར། ཁོང་ལ་སྐད་ཆ་མ་འདྲི་ཟེར་ནས་ལབ་གི་གདའ། དེ་ནས་དྲིས་ཟེར་མཁན་ཡང་ཁོང་རྣམ་པ་ཚོ་རེད། དྲིས་ཟེར་ནས་ཚང་མ་དེ་རི་དགའ་རྡ་ས་ལ་སོང་ཟེར། རི་དགའ་རྐྱང་རྐྱང་རྒྱག་འདུག་སང་སང་རི་དགའ་ཟེར་ནས་མང་པོ་རྒྱག་ད་ལེ། ད་ང་འདི་ན་ཉི་མ་མང་པོ་རིང་ལ་ས་ས་བྱས་མ་སོང་། ཡང་དེ་རིང་སོང་ཟེར་དེ་ན་ཚུར་ཐོན་ཡོང་དུས་ཡང་དེ་ཁ་ཤས་ཅིག་གིས་མ་འདྲི་ཟེར། དེ་ཁྱེད་ངས་རྗེས་མ་མ་འདྲི་ན་འགྲིག་གི་རེད། དེ་ཁྱེད་འདྲི་ན་དགའ་གི་འདུག་དང་མ་འདྲི་ན་དགའ་གི་འདུག་དེ་གསུངས་དང་། འདྲི་ན་དགའ་གི་འདུག་ཁོང་གིས་འདྲི་ན་དགའ་གི་འདུག་ཟེར། དེ་ནས་ཁྱེད་ངུ་ཡི་ཉན་ས་མ་རེད་ལེ། ད་ངུ་མི་ཡོང་། ད་ངུ་མི་ཡོང་ཟེར། དེ་ཁོང་འདི་ན་ཅིག་ལྟོས་དང་། ངས་དངོས་གནས་དྲང་གནས་ཟེར་གི་ཡིན། སྐྱེས་པ་ཕོ། ཁོང་རོགས་པ་མ་ཕོག་ན་གནོད་བྱེད་གི་མ་རེད། དེ་ཞི་མི་འདི་ཚོ་ཚང་མ་དེ་ངས་བཟོ་ཐུབ་ཡ་དེ་འདྲ་ཅིག་རེད་བ། དེ་ཡིན་དུས། ཁྱེད་རྣམ་པ་ཚོ་ཧ་གོ་དགོས་རེད། དེ་ཁོང་ལ་ཡང་དེ་འདྲའི་དོ་ཁུར་གནང་མི་ཉན་འདུག་ན་དོ་ཁུར་ཅིག་གནང་དང་། འདྲ་མི་འདྲ་དེ་འདྲ་མང་པོ་རྒྱག་དགོས་དོན་ཡོད་མ་རེད། མི་སེམས་དཀྲུག་དེ་ཡང་མི་སེམས་དཀྲུག་དེ་ཡོད་རེད། ང་ཚོ་ཚང་མ་བོད་པ་ཟེར་ཡ་དེ་བྱམས་སྙིང་རྗེའི་བདག་པོ་ཡིན་ཟེར་བཤད་གི་རེད། དོན་ངོ་མ་ཕྲག་དོག་ཞེ་སྡང་དེ་འདྲ་རྐྱང་རྐྱང་གནང་བསྡད་མཁན་ཁ་ཤས་ཅིག་འདུག་བ། དངོས་གནས་དྲང་གནས་དྲ་ཐོག་ལ་འདྲ་མི་འདྲ་བཙོག་པ་མང་པོ་ཅིག་ལབ་འདུག་གཞན་དག་མི་རིགས་ལྟ་ཡོང་དུས་ངོ་ཚ་ཡོང་། དངོས་གནས་དྲང་གནས། དྲ་ཐོག་ན་དེ་རིང་ད་ད་ལྟ་དེ་འདྲ་བོ་རེད་བ། ཨ་ལ། དྲ་ཐོག་ན་དགག་པ་རྒྱག་གི་ཁོ་མོ་ཁོ་ན་མ་རེད། དེ་རིང་ཁ་སང་བོད་ཁུལ་ན་འཛམ་བུ་གླིང་ན་སྐད་གྲགས་ཡོད་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་དང་བསོད་དར་རྒྱས་ལ་སོགས་དགག་པ་རྒྱག་ནི་ཡོད་གི་རེད་ཨ། དེ་ཆི་ཟིག་མཚམས་དགོས་ནི་རེད་ཟེར་ན། ཁོ་ཚོ་ལ་ཁོ་ཚོ་ཚོ་གི་ནུས་པ་གཅིག་དང་རིན་ཐང་འཇམ་དུ་བཟོ་དགོས་རེད། ཆུང་ས་ཟིག་ནས་བཤད་ན་དཔེར་ན་ཁྱོད་ལྟ་བུ་ཞིག་ལ་མཚམས་སོང་ན་དེ་རིང་ཁ་སང་གླེང་གཞི་ཟིག་ཆགས་བསྡད་ཡོད་རྒྱུ་དེ་ཁྱོད་གླེང་གཞི་ཆགས་བྱེད་ཀྱི་ནུས་པ་ཟིག་དང་འཇམ་དུ་བཟོ་སོང་ན་རྟགས་རེད། དེ་ངུ་དགོས་ཡ་ཡོད་མ་རེད། དངོས་གནས་དྲང་གནས་ཡོད་མ་རེད། དེ་ཧ་ལས་པ་ཡག་པོ་རེད། ཧ་ལས་པ་ཡག་པོ་རེད། དགའ་དགོས་རེད་ཟེར་གྱི་དགོས་དང་། འཛོམས་ཀྱི་བཏང་དང་། ཅི་སྐྱོན་མ་རེད་བ། དེ་ངས་ཡིན་ན་ཡང་རོགས་པ་ཨ་ཕོ་ད་དེ་འདྲ་བྱས་དེ་རེད་མ་གཏོགས་ཡང་གཞན་དག་ཅི་མ་རེད་བ། དེ་ཁོང་ད་ལྟ་དེ་མང་པ་ཅིག་གི་དེ་གོ་བ་དེ་གོ་ནོར་ཐེབས་སོང་ཡོད་ས་རེད། ཁོང་གི་ཟེར་ཡ་དེ་དེ་རེད། འདི་མི་མང་པོ་ཅིག་གིས་ཁོང་ད་རི་དགའ་ཟེར་ནས་དེ་རི་དགའ་ལ་དགའ་ཟེར་དེ་འདྲ་མང་པོ་ལབ་འདུག་བ། དྲ་ཐོག་ནས་དེ་ཟ་ཁ་ཉོ་ཁ་ད་ཁོང་གི་དེ་འདྲ་ཅིག་འདྲ་མི་འདྲ་ལབ་འདུག་རེད་ཟེར། དེ་ལ་བརྟེན་ནས་ངུ་གི་རེད་བ། དེ་གནད་དོན་རེད་མ་གཏོགས་དེ་ངས་སྐད་ཆ་དྲིས་དེ་ཟེར་ནས་ཁོང་ངུ་གི་ཡོད། ངུ་གི་མེད་ཟེར། ཡ་དེ་ནས་རྒན་ཁོང་གླུ་ཅིག་བླངས་དང་ཟེར། ཁྱེད་སེམས་འདི་བསྡད་ཡོད་ས་མ་རེད། དེ་ངུ་བསྡད་ན་དེ་གླུ་ལེན་དགོས་ར། ངུ་ནོ་གླུ་ཅི་འདྲ་ལེན་གི་རེད། ཡ་དེ་ངུ་གླུ་ཅི་ལེན་དགོས་རེད་ཟེར། ད་དེ་ཟེར་མི་ཤེས་རོགས། ཡ་དེ་རྒན་ཁོང་ཟླ་དབྱངས་དེ་ན་བཞག་ཡོད། ཁོང་གཉིས་ཟླ་དབྱངས་དེ་རྔ་སྟོང་ཁ་ལག་ཅིག་རེད་འདུག་སེམས་དགའ། དགའ། སེམས་དགའ། དེ་ངས་རོགས་པ་བརྒྱབ་སོང་། དངོས་གནས་ལབ་དང་བཅས། བརྒྱབ་སོང་། བཀའ་དྲིན། ཨོ་དེ་ངས་དེ་ནམ་རྒྱུན་དེ་འདྲ་བྱས་དེ་འདྲ་མི་འདྲ་བྱས་དེ་འདྲ་བྱས་འགྲོ་མྱོང་མེད། དངོས་གནས་དྲང་གནས། དེ་ངས་འདི་སྒང་ལ་ཡ་མི་མང་པོ་བྱས་དེ་ད་ང་ཡང་མང་པོ་བཞག་མྱོང་ཡོད་རེད་བ། བྲོ་འཁྲབ་མཁན་གླུ་ལེན་མཁན་དེ་ཚོ་ཚང་མ་དེ་ཕན་ཐོགས་ཏོག་ཙམ་ཡོད་ན་ཕན་ཚུན་རེད་བ། རྒྱབ་སྐྱོར་གཅིག་གཅིག་རྒྱབ་སྐྱོར་རྐྱང་རྐྱང་བྱེད་འགྲོ་གི་ཡོད་མ་གཏོགས་དེ་རེས་གཟའ་ཕྲག་དོག་ཟེར་ཡ་འདྲ་སྣེ་གཅིག་མེད། དེ་ཁོང་དེ་དྲི་བ་དྲི་ཡ་དེ་ཚོར་བ་ཅི་འདྲ་སོང་སོང་ཅིག་གསུངས་དང་། དེ་ངས་དྲི་བ་འདྲི་འདུག་དེ་ཚོར་བ་ག་འདྲ་འདུག་ཚོར་བ་ཨེ། ཨོ། ཚོར་སྣང་། སེམས་ཀྱི་ཚོར་སྣང་ག་འདྲ་འདུག་སེམས་སྐྲག་རོ། འདི་སྐྲག་རོ། སྐྲག་རོ་ཨེ། དངོས་གནས། དེ་ངས་དྲི་བ་འདྲི་ན་དགའ་ས་རེད་དང་མ་འདྲི་ན་དགའ་ས་རེད། ཡག་པོ་ཅིག་གསལ་བཤད་གནང་དང་ཁོང་རྣམ་པ་ཚོ། དེ་སེམས་ཁྲལ་ཆེ། ཆ་ལ་འདྲི་ན་འདྲི། ཁྱེད་གཉིས་དྲི་བ་ཆ་ལ་འདྲི་ཡོད་ཟེར་འདྲི་དགོས་རེད་ད། ཨོ། དྲི་བ་ཆ་ལ་འདྲི་ཡོད་ཟེར་དེ་རྒན་ཁོང་གཅིག་གསུངས་དང་ད་ཅིག་རོགས་པ་དེ་ཅི་རེད་ད་ད། རེ་དགའ་སྐབས་དགའ་ཟེར་དེ་འདི་ནི་ང་འདུག་དེ་མི་མང་པོ་ཅིག་གི་སེམས་ཚོར་བྱེད་ཀྱི་འདུག་ད་ང་ལ་རྩ་བ་ཆ་ཚུགས་ཀྱི་ད། མི་མང་པོ་མི་ཁ་ཤས་མང་པོ་རེད་ཁི་མོ་ལ་བརྩེ་དེ་བརྩེ་དེ་གི་ལ་ཆ་ཚུགས་ཀྱི་རོ་ཡི་གེ་བྲིས་ན་བསྐུར་ན་ད་ཁྱོད་སྨྱོ་ཧ་ཟ་ཧ་བའི་ད་ཅི་ཅི་རྫོགས་དེ་ནི་མོ་སེམས་སྤྲོ་ཞིག་མི་ད་དེ་འདྲ་རྫོགས་ནི་མོ་སེམས་བདེ་ཞིག་ད་དེ་རྒྱུ། མི་མང་པོ་རེད་ཁི་རྫོགས་རོགས། ད་ཐད་གཏོང་བས་ན་ཐད་གཏོང་ནང་ནས་དེ་འདྲ་རྫོགས་འདུག་ཁི་མང་པོ་ད། མང་པོ་ད་ཨེ། དེ་ནས་ངེད་གཉིས་འགྲོ་ཡ་ན། ས་ཐག་རིང་པོ་མ་ཐོན་དུ་ལས་ཀ་ལས་ཐོན་ལ་རེད། ངེད་གཉིས་འབད་བརྩོན་བྱས་སོ། འབད་བརྩོན་བྱས་དྲན་དེ་ཡུལ་ངེད་གཉིས་ཀྱི་ཆོ་ག་འདྲ་ཚོ་དྲི་བ་དྲན་དེ་ངེད་གཉིས་ཀྱི་ཕར་ལན་རྒྱག་དེ་དེ་ངེད་གཉིས་ཀྱི་ཆི་ཚོ་གི་རེད། ངེད་གཉིས་བསམ་པ་མྱི་མང་པོ་མ་ངེད་གཉིས་ངོ་ཤེས་ན་ངེད་གཉིས་དགའ་རེད་རེད། ངེད་གཉིས་ཚོང་རྒྱག་ན་འདྲ་མི་མང་པོ་ངོ་ཤེས་ན་དགའ་ལ་རེད་ར། དེ་ཡུལ་ངེད་གཉིས་ཀྱི་ཐད་གཏོང་འདྲི་ཨ་ཙི་འདྲི་ན་ངེད་གཉིས་ཀྱི་ཧྲ་པོ་ཧྲ་པོ་ཕར་ལ་རྫོགས་ཆི་ཙི་ཆི་ཆི་འདྲ་ཡིན་ན་དེ་འདྲ་ཙི་རྫོགས་དེ་འདྲ་ཙི་འགྲོ་འདི་ལ་ཡིན་ངེད་གཉིས་ཀྱི་དྲག་པོ་འབད་བརྩོན་བྱས་དྲན་ཡོད་ར། དེ་ནས་མྱི་མང་པོ་ཞིག་གི་དེ་འདྲ་རྫོགས་འདི་དྲག་པོ་དཀའ་ར། དྲག་པོ་དཀའ་རོ་ཨེ། ཨོ་ལེ། ཡ་དེ་རྒན་ཕར་གླུ་ཅིག་བླངས་རེད། ཡ་དེ་དེ་ཙམ་བྱེད་དགོས་མ་རེད་ལེ། དེ་ཡང་ཁྱེད་གཉིས་ལས་ཀ་ཡག་པོ་ཅིག་ལས་ཤོག་རེད། ཨོ་ཡ་སྐུ་ཚེ་རིང་ཨ། ཨོ་སྐུ་ཚེ་རིང་། ཡ། ད་འདི་ནས་ཕར་ག་རེ་ཟེར། ཡ་གཅིག་འདྲི་ཡ། གཅིག་འདྲི་ད། ཡ་གཅིག་འདྲི་ཅི་ཅུང་མ་རེད་ལེ། ད་ཡ་དེ་ནས་དྲི་བ་འདྲི་གི་ཨ། དྲི་བ་དྲིས། ཡ་དེ་ནས་གཅིག་འདྲི་དེ་ང་ཚོ་ཐད་གཏོང་སྒོ་རྒྱག་འགྲོ་ར། དྲི་བ་འདྲི་ན་གཅིག་འདྲི། ཁོང་ལ། I don't know. ཅི་ཟེར་ད་ཁྱེད་གཉིས་སར་དྲག་གོ་དྲི་བ་དྲིས་ཟེར་ང་དེ་ནས་སར་ཐུང་ཡོད་ལ། ཅི་ཅུང་མ་རེད་ལེ། ངས་སྤྱི་བཏང་ཆ་ལ་འདྲི་རེད་དེ་ནས་ཆ་ལ་འདྲི། གཅིག་ཟེར་དེ་གཅིག་འདྲི་ཟེར་ཁོང་ཟེར་དེ། པར་བརྡབ་དགོས་མ་པར་འདི་ཁོང་ཚོ་བརྡབ་འགྲོ་རེད། རྒན་འདི་ན་ཚ་ཕེབས་དགོས་ད། ཡ་ཆ་ལ་འདྲི་རེད། ཁྱེད་ཕ་ཡུལ་གང་ནས་རེད་ལ། རྒྱལ་ཐང། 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 རྒྱལ་ཐང་ཟེར་ན་ག་ནས་རེད། ཤང་གི་ལི་ལ། ཤང་གི་ལི། ཨོ་ད་དེ་དཀའ་ལས་ཁག་པོ་ཡོད་ཁོང་། ཡ་ཤང་གི་ལི་ལ། ཤང་གི་ལི་ལ་རེད། ཨ་ཅག་ཨ་ཅག་ཨེ། ཨ་ཅག་ཁོང་གཉིས་དེ་ཕ་ཡུལ་གཅིག་པ་རེད་ཟེར། ཁོང་གཉིས་ད་ཤང་གི་ལི་ལ་ཟེར་དེ་ནས་སྐད་དེ་གོ་དེ་དཀའ་པོ་འདྲ་ཡོད་རེད་ལེ། ད་དེ་ས་ས་ཅིག་བྱེད་ཤོག་ཨ། ཡ་ཁྱེད་མིང་ལ་ག་རེ་ཟེར་མཚན་ལ། བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་རྒན། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ། སྒྲོལ་མ། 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 他的名字英语。 མ་ཟད་དེ་བོད་སྐད་ག་རེ་ལབ་དགོས་རེད་བོད་སྐད། བསྟན་འཛིན། བསྟན་འཛིན་ག་རེ་ཟེར། བསྟན་འཛིན་མ་གཏོགས་ཡོད་མ་རེད་ལེ། ཡ། ད་ཁོང་གཉིས་བསྟན་འཛིན་རྐྱང་རྐྱང་རེད་ཤག་ཁོང་བསྟན་འཛིན་སྒྲོལ་མ་རེད་བ། མེ་ཏོག་བསྟན་འཛིན་མེ་ཏོག་མེ་ཏོག་ཁོང་བསྟན་འཛིན། ཡ། ཨོ་ལེ། དེ་ཁྱེད་གཉིས་ཁྲིན་ཏུའུ་ཅི་བཟོ་གི་ཡོད། འཆམ་ཀ་འཆམ་ཀ་ཨེ། འཆམ་ཀ་ཆེན་པོ་ཡོད་རེད་ལེ། རྒན་ཁོང་། ཡ་འཆམ་ཀ་འཆམ་ཀ་ཡོད་རེད། ལྷ་ས་ལྷ་ས་རྩེད་མོ་ལབ་གི་ཡོད། ཡ་དེ་ནི་ཁོང་གཉིས་ལ་དེ་རིང་དྲི་བ་ཅིག་འདྲི་ཚོད་ལྟ་ཅིག་བྱས་རེད། སྤྱིར་བཏང་བུ་མོ་ཤ་ཚ་མོ་གཉིས་ད་ལེ། འདི་ན་དྲི་བ་འདྲི་ཆོག་གི་རེད་ཟེར་དེ་འདྲ་ཅིག་ཚུར་བརྡ་གཏོང་གི་འདུག་བ། ཡ། དེ་ངས་ཁྱེད་གཉིས་ལ་ཐ་སྙད་སྐོར་ནས་ལས་སླ་བོ་ཅིག་འདྲི། 手机ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁ་པར། ཁ་པར་རེད་བ། ཨོ་ཡ། དེ་ནས直播ཟེར་ན་གི། ཡག་པོ་ཞིག་མི་གདའ་ནས་ཁོང་རྣམས། Live 直播。 Broadcast. 直播。 直播ཨེ། རྒྱ་ཡིག་མི་ཤེས། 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 རྒྱ་ཡིག་མི་ཤེས་ཟེར་དེ་ཡང་ཚ་པོ་ད་ལེ། ཐད་གཏོང་ཟེར་ར་ཐད་གཏོང་། ཐད་གཏོང་། ཨོ་ལེ། དེ་ནས་ཁོང་གཉིས་ད་སྤྱིར་བཏང་ཡག་པོ་ཤེས་གི་ད། དངོས་གནས་དྲང་གནས་མང་པོ་དྲིས་ན་མ་དྲིས་ཡག་པོ་ཤེས་ད་ལེ། གླུ་རེ་རེ་བླངས་ན་དེ་ནས་ཡག་པོ་ཡོད་རེད་ལེ། བོད་གླུ། རྒྱ་ཡིག་མང་པོ་མ་ཤེས་ཟེར་དེ་རྒྱ་ཡིག་མ། ཨོ་ལེ། ཡ། ཁོང་ཚོ་མདུང་རོགས་བཟོ་གི་མི་ད། དངོས་གནས་དྲང་གནས་མདུང་རོགས་བཟོ་གི་མི་ད། རྒན་གཅིག་བསྟན་ད་མདུང་ཤེས། མཐུན་སྒྲིལ་བྱེད་ཡ་ཟེར་ནས་མདུང་ཤེས། གླུ་བ་ཤེས་བསྟན། དེ་མདུང་ཤེས་ན་གཅིག་བསྟན་ན་འགྲིག་གི་རེད་བ། ཁོང་ཚོ་ཡང་ཕྱི་རྒྱལ་གྱི་བོད་རིགས་སྤུན་ཟླ་རེད་འདུག་བ། དེ་ཡིན་དུས་ང་ཚོ་འདི་ནས་འཕྲད་པ་དེ་བསོད་ནམས་རེད། དངོས་གནས་དྲང་གནས་སྤྱིར་བཏང་ངོ་ཤེས་གི་མ་རེད། དེ་ཡང་ང་ཚོ་ཤ་རུས་གཅིག་པ་རེད་བ། དེ་ཡིན་དུས་ཡང་ཅིག་ལས་ཅིག་རེད་བ། དེ་ཡིན་འདི་ནས་འཕྲད་སོང་བ། དེ་ཡིན་དུས་གླུ་ཡག་པོ་ཅིག་བླངས་ན་ང་ཚོ་གི་ཡང་ཁོང་ཚོ་སེམས་དགའ་འགྲོ་རེད་ལས། བྲོ་བ་མྱོང་ཐུབ་གི་རེད་བ། སོ་སོ་མི་རིགས་ཀྱི་བྲོ་བ། ཅི་ཟེར་ཡས་འདྲ་མི་རང་ཐ་མ་ལིང་གི་རང་ཁ་ནས་ཧོས་དྲང་ཟེར་ད་མདུང་ཤེས་གི་མི་འདུག་གི། ཅི་ཟེར་ཁོང་ཚོ་ཚང་མ་རྒས་འདུག་འདུག་ཁ་པར་ནང་ད་ང་ལ་བཙོག་པོ་ཟེར་ཡོད་ས་རེད། ཡ། དེ་ནས་མཉམ་དུ་གཅིག་ལེན་ཨེ་རེད། འགྲིག་གི་རེད་བ། འགྲིག་གི་རེད། ཡ་དེ་ནས་གཅིག་གཉིས་གསུམ། ང་ཚོ་ནི་ཕ་མ་གཅིག་གི་རྒྱུན་འཛིན་ཡིན་ཡ། མི་རིགས་གཅིག་གི་རྒྱུན་འཛིན་ཡིན་ཡ། དོ་མ་འོས་པ་ཚོ་ཡིན་ཡ། བཀྲ་ཤིས་བདེ་ལེགས། ད་ཡག་པོ། སྙན་མོ་འོ་ད། སྙན་མོ་འདུག་དེ་ཁྱེད་གཉིས་དེ་ན་སྡོད་ཡོད་ད་མ་མ་འགྲོ་ཆོག་ར། ཁོང་གཉིས་བོད་སྐད་རྒྱ་སྐད་མི་ཤེས་ཟེར། བོད་སྐད་ཡག་པོ་ལབ་ཤེས་ཀྱི་ཡོད་ས་རེད། ཁྱེད་གཉིས་ཤང་གི་ལི་ལ། བདེ་ཆེན་གྲོང་ནས་རེད་འདུག་དེ་ནས་ཁྱེད་གཉིས་ཕ་ཡུལ་ལ་འགྲོ་མྱོང་ཡོད། ང་ཕ་ཡུལ་ལ་ཟླ་བ་6་བསྡད་དེ། ཟླ་བ་6། དེ་བསྡད་ཆོག་རེད་ལེ། རེད། ཁྱིམ་ཐོ་ག་ན་ཡོད་རེད། ལགས། ཁྱིམ་ཐོ། དེ་རྒྱལ་ཁབ་གང་གི་རེད། ཁོ་སི་ཇ་རེད་མ་ཟེར་ལེ། ཡི་ད་རེད། ཅ་ན་ཡི་ད། ད་ཅ་ན་ད་ཁོང་དྲན་ཡོང་དེ་ཡི་ད་རྒྱ་བ་ཡི་ད་ལེ་སི་ན་ཅན་མང་པོ་ལབ་གི་རེད། དེ་ངས་དེ་དྲན་ཡོང་ད་ལེ། ཅ་ན་ད་རེད་བ། རེད། ཧོ་ལགས་སོ་ལགས་སོ། ཅ་ན་ད་རེད། རེད་སི། དེ་ནི་ཁྱེད་གཉིས་དེ་ཁྱིམ་ཐོ་ཅ་ན་ད་ཡོད་ར། རེད། ཨོ་ད་མང་པོ་མི་ལབ། ཐད་གཏོང་ན་སྟབས་བདེ་ཡོད་མ་རེད། ཡང་ཁ་ཤས་ཅིག་གི་མགོ་མ་དཀར་པོ་མགོ་ལ་ཞྭ་ནག་པོ་གོན་གཙང་མོ་རེད་ལེ། ད་ད་སྤྲི་ན་ལ་སེ་མང་པོ་ཅིག་རྒྱབ་དང་ཡང་འདི་ནི་ཁ་ཤས་ཅིག་བལྟས་དུ་ག་འདྲ་ཅིག་དཀྲོག་གི་འདུག་ད་དེ་འདྲ་བལྟས་དུ་ཡོད་ཅི་ཅང་མ་ར། ང་ཚོ་སྐྱེས་པ་ཕོ་ཟེར་ཡ་དེ་གོ་རྒྱ་ཆེ་དགོས་རེད་ལེ། ཨ་རེད། སྐད་གོ་གི་ད། གོ་གི་འདུག་གོ་གི་འདུག་ཨེ། དེ་སྐད་གོ་གི་འདུག་ན་ལམ་སང་སོང་ཡོང་དགོས་གི་རེད། ངས་གླུ་ཅིག་བརྩམས་ན་འགྲིག་གི་ར་ཁྱེད་རང་། ལགས་སོ། ལགས་སོ་ཨེ། ཡ་སྐད་ཚང་མ་གོ་ད་ལགས་སོ་ཟེར། ཁྱེད་ཤ་ཚ་མོ་སྐྲག་མོ་རྫོགས་ད་ལེ། ཅི་ད་ང་ཚོ་འདི་ན་ཡོང་མཁན་ཚོས་ལགས་སོ་ཟེར་མཁྱེན་གི་ཡོད་མ་མི་ང་རང་གི་ཡང་ལགས་སོ་ཟེར་ནས་མང་པོ་ལབ་ཀྱི་མི་ད་ལེ། དེ་ཡང་སློབ་སྦྱོང་བྱེད་དགོས་ཡ་རེད་ཤག་འོ་ལེ། གཅིག་གཉིས་གསུམ། ཁྱོད་ངས་ག་འདྲ་བླངས་སོང་ཁྱོད་དེ་བླངས་ཤོག་རེད། ཨ་ལེ་ལགས་སོ། ཤ་སོ་རི་བོ་རྩེ་ནས། མང་དྲགས་ཤག་ཤ་སོ། ཤ་སོ། རི་བོའི་རྩེ་ནས། རི་བོའི། རི་བོའི། ཡ་ཁྱེད་གཉིས་མཉམ་པོ་ཡིན་རེད། མཉམ་པོ་ཡིན་ཅི་ཅུང་མ་རེད། ངོ་ཚ་ཡོད་མ་རེད་བ། དེ་ཁྱེད་གཉིས་སུ་ལོག་འགྲོ་འགྲོ་གི་རེད། དེ་སུ་གཅིག་ལྟ་ཡོད་མ་རེད་ལེ། ངོ་ཚ་ཅི་ཡོད་རེད། ཁྱེད་རང་ལྟ་ཡག་པོ་བཏང་སི་ང་ཚོ་མཉམ་པོ་བཏང་ཤེས་དགོས་རེད་ལེ། ང་ཚོ་ཚང་མ་སྤུན་ཟླ་མིང་སྲིང་རྐྱང་རྐྱང་ཨ་རེད་ལ། རེད། ཧོ་ལེ། ཏོག་ཙི་ཉེ་ཤོག་རེད། ས་ཏོག་ཙི་ཉེ་ད་ཁྱེད་གཉིས། འགྲམ་ཤོག་ཉེ་ཉེ་བྱེད་འོ་འགྲམ་དུ། ཡ། ཤར་སོ། ཤར་སོ། རི་བོའི་རྩེ་ནས། རི་བོའི་རྩེ་ནས། དཀར་གསལ་ཟླ་བ་ཤར་སོང་། དཀར་གསལ་ཟླ་བ་ཤར་སོང་། མ་སྐྱེས་ཨ་མའི་ཤ་རེད། མ་སྐྱེས་ཨ་མའི་ཤ་རེད། ཡིད་ལ། ཡིད་ལ། འཁོར་འཁོར་བྱས་སོང་། འཁོར་འཁོར་བྱས་སོང་། ཨོ་ད་འདྲེ་དེ་ཡོད་རེད་ཡ། ད་ཁོང་གཉིས་དེ་ཡང་ངོ་ཚ་ན་བྱེད་གི་ད་ཁོང་གཉིས་འགྲོ་འགྲོ་གི་རེད་ལེ། ཨ། ཡ། རེད། ཡ་དེ་ནས་ཁྱེད་གཉིས་སྨོན་ལམ་རེ་རེ་རྒྱག་རོགས་གྱིས། ཐད་གཏོང་ནང་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཡོད་ཀྱང་། སྨོན་ལམ་རྒྱག་དང་ས་ལ་ཡ། མི་མང་པོ་ལྟ་བ་ཤོག་ཨ། མ་རེད། ཚང་མ་ཚང་མ་ལ་རྒྱག་དགོས་ར། བོད་རིགས་སྤུན་ཟླ་ཚང་མ། ཚང་མ་ལ་སྨོན་ལམ། སྐྱིད་པོ་བདེ་པོ་ཡོང་བ་ཤོག་ཡ་མི་རེ་རེ་གི་རེད་ཀྱང་དང་པོ་ཁོང་ཡིན་ག་རེ་ཟེར། སྐྱིད་པོ་བདེ་པོ་ཡོང་བ་ཤོག་སྐྱིད་པོ་བདེ་པོ་ཡོང་བ་ཤོག་ལགས་སོ་བཀའ་དྲིན་ཆེ། ཡ་རྒན་ཁྱེད། ནམ་མ་ན་བ་ཤོག་ མ་ན་བ་ཤོག་ཨེ། ཡ། ལགས་སོ་ལགས་སོ། ཡ་དེ་ནི་ཁྱེད་གཉིས་ཡང་མ་ཚ་བ་ཤོག་ཨོ། རྗེས་མ་ཇེ་ཡག་ཇེ་ལེགས་ཡག་ཐོག་ཡག་བརྩེགས་ཡོང་ཤོག་ཨ། སྐུ་ཚེ་རིང་ཨ། ང་ཚོ་ཡང་རྗེས་མ་ལ་ཡང་མཇལ་ཡོང་། ཧོ་ཡ་བཀའ་དྲིན་ཆེ། ཁྱེད་གཉིས་ཅུང་ཟད་རྒས་འདུག་ཡིན་གི། ཨ། ཡ་ད་ང་ཚོ་ཐད་གཏོང་སྒོ་རྒྱག་རེད། ཡ་མི་300།